ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་26་དང་། ཕྱི་ལོ་2023་ལོའི་ཟླ་བ་ལྔ་པའི་ཚེས་15་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཀུ་ལུ་མ་ན་ལིའི་བོད་མིའི་ས་གནས་ཁག་ལ་འཚམས་གཟིགས་གནང་བའི་སྐོར་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་ཚོགས་ཆུང་ནས་བོད་ནང་གི་བུད་མེད་ཀྱི་གནས་སྟངས་ཐད་ལ་རྒྱ་ནག་གཞུང་ལ་དྲི་རྩད་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་ལོ་འཁོར་སློབ་ཡོན་ས་མིག་གྲངས་605་དང་ཟུར་བཅད་ས་མིག་གྲངས་23་བཅས་གསལ་བསྒྲགས་གནང་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་མི་ནི་སོ་ཊ་བོད་གྲོང་འཛུགས་སྐྲུན་དང་དམིགས་བསལ་སློབ་གྲྭ་འཛུགས་རྒྱུའི་ལས་འཆར་གཉིས་ལ་རྟོག་ཞིབ་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་རྒྱལ་ས་སིམ་ལར་མངའ་སྡེའི་སྲིད་སྐྱོང་མཆོག་དང་སྤྱི་ཁྱབ་བློན་ཆེན་མཆོག་རྣམ་གཉིས་ཀྱིས་གཙོས་པའི་རྒྱ་གར་དཔོན་རིགས་ཁག་མཇལ་འཕྲད་ཀྱིས་བོད་མིའི་བདེ་སྡུག་ཁག་སྙན་སེང་ཞུས་པ་དང་། ད་ག་ནང་བཞིན་སིམ་ལ་དབྱངས་ཅན་དགའ་ཚལ་གླིང་བོད་མིའི་གཞིས་ཆགས་ཁ་འཐོར་དང་བཅས་པར་གཟིགས་སྐོར་གྲུབ་པའི་རྗེས་ལ། རེས་གཟའ་སྤེན་པ་དང་ཉི་མ་ཉིན་གྲངས་གཉིས་རིང་ཀུ་ལུ་མ་ན་ལི་ཁུལ་ལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་རེས་གཟའ་སྤེན་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀུ་ལུ་རྫོང་དུ་རྟེན་གཞི་བྱས་པའི་རྡོ་སྦིས་དཔལ་རབ་གླིང་དང་འོན་མངའ་རིས་དགོན་པ། ས་གནས་སྨན་རྩིས་ཁང་། མ་ན་ལི་བདེ་སྐྱིད་གླིང་གཞིས་སྒར་བཅས་སུ་གཟིགས་སྐོར་གནང་འདུག་ད་ག་ནང་བཞིན་དེ་ཉིན་ས་སྐྱ་ཨེ་ཝམ་བཤད་སྒྲུབ་ཆོས་འཁོར་གླིང་དགོན་པ་དང་། མ་ན་ལི་སམ་བྷོ་ཊ་ཉིན་སློབ། མའིལ་15་བོད་མིའི་གཞིས་སྒར། པཏ་ལི་ཀུལ་བོད་ཁྱིམ་ལག་ཤེས་སློབ་གྲྭ། སྤང་སྒང་རི་ཁྲོད་སྔ་འགྱུར་བསམ་གཏན་ཆོས་གླིང་དགོན་པ། དྭགས་པོ་བཤད་སྒྲུབ་གླིང་གྲྭ་ཚང་བཅས་སུ་གཟིགས་སྐོར་གནང་འདུག་ལ། ཀུ་ལུ་མ་ན་ལི་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་ཤག་གསར་བ་དབུ་འབྱེད་ཡང་གནང་ཡོད་པ་རེད། དེ་ནས་ཁ་སང་གཟའ་ཉི་མའི་ཉིན་ཀུ་ལུ་གཡུ་ལོ་བཀོད་གཞིས་ཆགས་དང་བུན་དར་ཕུན་ཚོགས་རབ་བརྟན་གླིང་གཞིས་སྒར་དུ་འཚམས་གཟིགས། དེ་བཞིན་འབྲུག་བདེ་ཆེན་ཆོས་འཁོར་གླིང་དང་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་བཙུན་དགོན་སོ་སོར་གནས་གཟིགས་གནང་འདུག་དེ་རྗེས་པཏ་ལི་ཀུལ་བོད་ཁྱིམ་ཚོགས་ཁང་དུ་ཀུ་ལུ་རྫོང་ཁོངས་ཀྱི་གཞིས་ཆགས་མི་མང་རྣམས་ལ་གསུང་བཤད་གནང་བ་བཅས། ཐེངས་འདིའི་ཀུ་ལུ་མ་ན་ལི་ཁུལ་གྱི་གཞུང་འབྲེལ་གཟིགས་སྐོར་ཡོངས་སུ་གྲུབ་ཡོད་པ་རེད། ད་རིང་གཟའ་ཟླ་བ་ནས་མན་ཌི་རྫོང་ཁོངས་སུད་མཚོ་སྨན་གསུམ་དང་སྤོ་འགྲོ་བཀྲ་ཤིས་གླིང་དུ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ད་རིང་ཉིན་དང་པོར་སྤོ་འགྲོ་བཀྲ་ཤིས་གླིང་གཞིས་ཆགས་དང་སུན་དར་ན་གར་བོད་མི་ཚོ་ལ་གསུང་བཤད་གནང་བ་དང་། དེ་བཞིན་མན་ཌི་བོད་མིའི་ཁྲོམ་ས་ཁག་ལ་གཟིགས་སྐོར་དང་སང་ཉིན་མཚོ་པདྨར་གནས་གཟིགས་གནང་རྒྱུ་བཅས་ཀྱི་མཛད་འཆར་འདུག་བུད་མེད་ལ་དབྱེ་འབྱེད་འགོག་ཐབས་ཐད་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆུང་ནས་བོད་ནང་གི་བུད་མེད་ཚོའི་གནས་སྟངས་སྐོར་ལ་རྒྱ་ནག་གཞུང་ལ་དྲི་རྩད་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་12་རེས་གཟའ་པ་སངས་ཉིན་རྒྱ་ནག་གཞུང་ནས་བུད་མེད་ལ་དམིགས་པའི་དབྱེ་འབྱེད་འགོག་ཐབས་ཀྱི་ཁྲིམས་ཡིག་ཚུལ་བཞིན་ལག་བསྟར་བྱེད་མིན་ཐད་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་པ་23་ལས་གྲུབ་པའི་ཚོགས་ཆུང་ནས་ཞིབ་འཇུག་གནང་ཡོད་པ་རེད། ཞིབ་འཇུག་སྐབས་སུ་ཆེད་མཁས་མི་སྣ་རྣམ་པས་བོད་ནང་འབྲོག་པ་བཙན་སྤོས་ཀྱི་གནས་སྟངས་སྐོར་དང་། དཀའ་ཚེགས་ཆེ་ཞིང་གླ་ཕོགས་ཉུང་བའི་ལས་རིགས་ནང་བོད་པའི་བུད་མེད་ཀྱི་གནས་བབ། ད་ག་ནང་བཞིན་སྤྱི་ཚོགས་དང་གཞུང་ཁོངས་ཀྱི་ལས་རིགས་ནང་བོད་པའི་བུད་མེད་ཀྱི་གནས་བབ་དང་། སློབ་གྲྭ་ཁག་གི་ནང་ལ་བོད་ཕྲུག་གི་སེམས་ཁམས་འཕྲོད་བསྟེན་གྱི་གནས་བབ་སོགས་ཀྱི་ཐད་ལ་དྲི་རྩད་གནང་ཡོད་པ་དང་། སྐབས་དེར་རྒྱ་ནག་གི་སྐུ་ཚབ་ནས་གསལ་ཁ་མེད་པའི་ལན་འདེབས་བྱས་པར་ཚོགས་ཆུང་མི་སྣས་ཐེར་འདོན་གྱིས་ལན་འདེབས་ཁ་གསལ་དགོས་པའི་ནན་སྐུལ་གནང་ཡོད་པ་རེད་འདུག་ལྷག་པར་དུ་ད་ལན་གོང་ཞུས་འབྲེལ་ཡོད་ཚོགས་ཆུང་ནས་རྒྱ་ནག་གཞུང་ལ་གཞུང་གི་རྒྱབ་སྐྱོར་འོག་ལ་མི་རིགས་ཕན་ཚུན་དབར་གཉེན་སྒྲིག་བྱས་པའི་བུད་མེད་ཚོ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐོག་ལ་ཕྱག་ལས་གནང་མཁན་བུད་མེད་ཚོ་ལ་གཞུང་གི་ངོས་ནས་སྲུང་སྐྱོབ་ཇི་ཡོད་དང་། ཕྱིར་སྐྱོད་ལག་འཁྱེར་བཙན་འཕྲོག་བྱས་ཏེ་ཕྱི་རྒྱལ་དུ་བསྐྱོད་པར་དམ་དྲག་བྱེད་ཕྱོགས་ཐད་ལ་ཁྲིམས་ཐོག་གི་གསལ་བཤད་ཇི་ཡོད་སོགས་དྲི་རྩད་ནན་མོ་གནང་ཡོད་པ་རེད་འདུག་རྩ་བའི་ཟླ་བ་འདིའི་ཕྱི་ཚེས་8་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ལ་བསྐྱར་ཞིབ་མ་གནང་བའི་ཉིན་གྲངས་ལྔའི་གོང་ལ། སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་རིགས་དབྱེ་འབྱེད་འགོག་ཐབས་ཀྱི་ཚོགས་ཐུན་85་པའི་སྟེང་ལ། སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་དང་བོད་ཀྱི་བུད་མེད་ལྷན་ཚོགས་བཅས་ཀྱི་སྐུ་ཚབ་ནས། བོད་ནང་གི་བོད་པའི་བུད་མེད་རྣམས་ཀྱི་ཡ་ང་བའི་གནས་སྟངས་སྐོར་ལ་ཡིག་ངག་གཉིས་ཐོག་ནས་སྙན་སེང་ཞུས་ཡོད་པ་རེད། Tibetan rights defenders are silenced and suppressed systematically. For instance, Tibetan women's rights. ཡང་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་གནང་བ་དང་དུས་བསྟུན། ད་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འདི་ལོ་2023་ལོར་ལོ་འཁོར་སློབ་ཡོན་ས་མིག་གྲངས་605་དང་ཟུར་བཅད་ས་མིག་གྲངས་23་བཅས་གསལ་བསྒྲགས་གནང་སོང་། དེ་ཡང་འདི་ལོའི་ཤེས་རིག་སློབ་ཡོན་འཆར་གཞི་གསར་པའི་ནང་གསལ་ལྟར། ཤེས་རིག་ལས་ཁུངས་ནས་ལོ་འཁོར་སློབ་ཡོན་ཁོངས་སུ་ ཉེ་བའི་གཙུག་ལག་རབ་འབྱམས་པ་དང་ལས་རིགས་སྦྱོང་བརྡར། ཌི་པི་ལོ་མ། གཙུག་ལག་རབ་འབྱམས་པ། རིགས་གཅིག་རྐང་འཛིན་དམིགས་བསལ་སློབ་ཡོན་བཅས་ཀྱི་སློབ་ཡོན་ས་མིག་གྲངས་605གསལ་བསྒྲགས་གནང་ཡོད་པ་འདིའི་ཁོངས་སུ། ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་ཡོན་ཞུ་མཁན་ཚོས་2023ལོའི་ཕྱི་ཟླ་6པའི་ཚེས་15མཚན་མོའི་ཆུ་ཚོད་11དང་སྐར་མ་59འགྱངས་མེད་དང་། གཙུག་ལག་རབ་འབྱམས་པའི་སློབ་ཡོན་ཆེད་དུ་སློབ་ཡོན་ཞུ་མཁན་ཚོས་2023ལོའི་ཕྱི་ཟླ་8པའི་ཚེས་31མཚན་མོའི་ཕྱག་ཚོད་11དང་སྐར་མ་59འགྱངས་མེད་དྲ་ཐོག་བརྒྱུད་ནས་འཚང་སྙན་འབུལ་དགོས་པ་གསུངས་གནང་འདུག། ད་ནང་བཞིན་སྨན་པ་དང་ཨིན་ཇི་ནི་རིང་། ཚན་རིག་དགེ་འོས་ཉེ་བའི་གཙུག་ལག་རབ་འབྱམས་པ། སྨན་སྦྱོར་ཉེ་བའི་གཙུག་ལག་རབ་འབྱམས་པ་སོགས་ཟུར་བཅད་ས་མིག་གྲངས་23ཁོངས་སུ་སྙན་ཞུ་འབུལ་འདོད་ཡོད་རིགས་རྣམས་ནས་2023ལོའི་ཕྱི་ཟླ་6པའི་ཚེས་15མཚན་མོའི་ཕྱག་ཚོད་11དང་སྐར་མ་59འགྱངས་མེད་དྲ་ཐོག་ལམ་ནས་འཚང་སྙན་འབུལ་དགོས་ཀྱི་འདུག། དེ་ཡང་གསལ་བསྒྲགས་ནང་གསལ་བ་བཞིན་གསང་ཐིག་ལ་བཤེར་འབེབས་དང་། ཡང་ན་དྲ་ལམ་འབྲེལ་ཐག་བརྒྱུད་ནས་ཡིག་ཆ་ཁག་འཚེམ་ལུས་མེད་པར་དྲ་ཐོག་ཁོ་ནའི་ལམ་ནས་འབུལ་དགོས་པ་གསུངས་གནང་འདུག། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་གསལ་བསྒྲགས་གསར་བ་འདིའི་སྐོར། འདི་ནས་ཟུར་དུ་བཅར་འདྲི་ལས་རིམ་ཞིག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་ཐོག་ལ་གཟིགས་རྒྱུ་ཡོད་པས་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་རྣམ་གཉིས་ཀྱིས། ཉེ་བའི་ཆར་ཟླ་བ་5པའི་ནང་ཨ་རིའི་མངའ་སྡེ་མི་ནི་སོ་ཊར་ཉིན་གྲངས་བཞིའི་རིང་ལ་གཞུང་འབྲེལ་འཚམས་གཟིགས་གནང་བ་དང་། འདི་ནི་ས་གནས་སུ་གཞུང་འབྲེལ་འཚམས་གཟིགས་གནང་བ་ད་རེས་ཐེངས་དང་པོ་ཡིན་པ་རེད་འདུག། དེ་ཡང་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་གྲ་སྒྲིག་གནང་བའི་འཚམས་གཟིགས་འདིའི་སྐབས་གཙོ་བོར། ཁོང་གཉིས་ཀྱིས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭར་གཟིགས་སྐོར་དང་། དེར་འདུས་པའི་དགེ་ལས་ཕ་མ་དང་སློབ་ཕྲུག་གྲངས་150བཅས་ལ་གཟའ་མཇུག་སློབ་གྲྭའི་གལ་ཆེའི་རང་བཞིན་ནན་བརྗོད་གནང་བ་དང་། ད་ག་ནང་བཞིན་ས་གནས་མང་ཚོགས་ཐུག་འཕྲད་ཀྱིས་དོན་གཅོད་ལས་ཁུངས་ཀྱི་ཁྱོན་ཡོངས་ཀྱི་ལས་དོན་བྱེད་ཕྱོགས་སོགས་ངོ་སྤྲོད་གནང་འདུག། གཞན་ཡང་དབུ་མའི་ལམ་གྱི་གཞོན་ནུའི་མཐུན་ཚོགས་དབུ་བརྙེས་པའི་མཛད་སྒོའི་ཐོག་ལ་ཕེབས་ཞུགས་ཡང་གནང་ཡོད་པ་རེད། ལྷག་པར་དུ་ད་ལན་ས་གནས་སུ་འཚམས་གཟིགས་དང་བསྟུན། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་འོག་ལ་ཡོད་པའི་བོད་གྲོང་འཛུགས་སྐྲུན་ལས་གཞིའི་ཚོགས་ཆུང་དང་། ད་ག་ནང་བཞིན་དམིགས་བསལ་སློབ་གྲྭ། Charter School འཛུགས་རྒྱུའི་ལས་འཆར་ལ་དོ་ཁུར་གནང་མཁན་གྱི་འབྲེལ་ཡོད་རྣམ་པ་ཐུག་འཕྲད་གནང་བ་མ་ཟད། བོད་གྲོང་འཛུགས་སྐྲུན་གྱི་དམིགས་སྒོའི་ས་ཆར་གཟིགས་ཞིབ་ཡང་གནང་ཡོད་པ་རེད་འདུག། ལས་གཞི་དེ་གཉིས་ལ་དོ་ཁུར་གནང་མཁན་རྣམས་ནས་ཉེ་བའི་ཆར་དཔལ་ལྡན་སྲིད་སྐྱོང་མཆོག་མཇལ་འཕྲད་ཡང་ཞུ་མྱོང་ཡོད་པ་རེད་འདུག། སྤྱིར་མི་ནི་སོ་ཊ་ནི་ཨ་རིའི་ནང་བོད་མི་མང་ཤོས་ཨང་གཉིས་པའི་ས་ཁུལ་ཞིག་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་བོད་རྒྱ་དབྱིན་གསུམ་གྱི་སྐད་རིགས་ནང་གཤམ་གསལ་དྲ་ཚིགས་ཁ་བྱང་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།